Hello, hello, བཀྲ་ཤིས་བདེ་ལེགས། Welcome to my channel, Sonam Toronto. རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ད་རྒྱུན་རིང་པོ་རྗེས་ལ་ཅིག་འདུག་སེ་ཐོན་ཡིན། རྣམ་པ་ཚོ་ལ་དེ་རིང་ཅིག་སྒྲུང་ཆུང་ཆུང་ཅིག་བཤད་ན་བསམས། The Island of the Doll. ད་འདི་སྒྲུང་འདི་དངོས་གནས་རེད། སྔོན་མ་མེག་སི་ཀོ་ལ་བྱུང་བཞག་རྒྱུ་ཅིག་རེད། It was a little creepy. ཨ་ནི་འདི་སྔོན་མ་མེག་སི་ཀོ་ནང་ལོགས་ལ་ཡ་ད་མུ་བི་བཟོས་ཡོད་རེད། འདི་གི་ཐོག་ལ་རེད་བ། ཨ་ནི་འདི་གི་ཐོག་ལ་ཊི་ཝི་ཕི་ཅར་བྱས་རེད། ཌོ་ཀུ་མེན་ཊ་རི་བཟོས་བཞག་ཨ་ནི་འདི་འདྲ་མང་པོ་ཅིག་འགྲོ་ཡོད་པ་རུ་རེད་བ། ད་འདི་གི་སྒྲུང་ངེད་ཀྱི་སྙིང་བསྡུས་ཅིག་མདོར་བསྡུས་ཅིག་མེན་འདི་ཅིག་ད་རིང་རོབ་ཅིག་ཞུ་དགོས་བསམས། ཨ་ནི་ཏིས་ཅིག་སྒྲུང་འདི་གི་ནང་ལོགས་ལ་དངོས་གནས་སོ་སོ་འདི་ནང་ལ་འཛུལ་བ་ཡིན་ན་ཏིས་ཞེད་སྣང་ཚ་པོ་འདྲ་ཞིག་འདུག་རོ། དངངས་སྐྲག་ཚ་པོ་ལབ་རོ། ད་དེ་འདྲ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ད་རིང་གི་སྒྲུང་འདི་ཊའི་ཊལ་འདི་འདི་རེད་ཤག The Island of the Dolls. ཌོལས་ལབ་ན་ཨ་ལད་པད་ཀོ་ཡོད། ཨོ་ཨའི་ལེན་གཅིག་ལ་ཨ་ལད་པད་ཀོ་ཡོད་ཤག་རྒྱུ་ཅིག་སྒྲུང་རེད་ཤག་སྒྲུང་འདི་དངོས་ཡོད་རེད་ཤག་ཨ་ནི་མེག་སི་ཀོ་སི་ཊི་ནང་ལ་ཉི་མ། ཨ་ནི་མེག་སི་ཀོ་མཁྱེན་གྱི་ཡོད། ཨ་རི་གི་འོག་ཏུ། ཨ་ནི་རྒྱལ་ཁབ་འདི་པེ་སི་ཕིག་ཨོ་ཤན་གྱི་དཀྱིལ་ལ་འདུག་འོ་འདི་མེག་སི་ཀོ་ཟེར་གྱི་རེད། མེག་སི་ཀོ་འདི་སྔོན་མ་ལུང་པ་འདི་སྔོན་མ་གི་རྒྱལ་རབས་ལོ་རྒྱུས་ནང་ལ་ད་ནེ་ཊིབ། ནེ་ཊིབ་ལབ་ར། ད་ནེ་ཊིབ་ལབ་ཡ་འདི་སྔོན་མ་གི་མི་ད་ལྟ་གློ་བ་དང་པོ་འདི་ཉིད་འདི་ཚོ་གི་ཁོ་རང་ཚོ་གི་ཊེ་ཌི་ཤི་ནལ་གི་ད་ས་ཆ་ཆེན་པོ་བྱས། ཨ་ནི་དམར་མཆོད་བཏང་ཡས་དང་འདི་འདྲས་ཀྱི་ལུགས་སྲོལ་མང་པོ་ཞིག་འདུག་ཁོང་ཚོ་འདི་འདྲས་ཀྱི་ཅིག་མེག་སི་ཀོ་ལ་གདོན་འདྲེ་གི་སྒྲུང་རིགས་འདི་མང་པོ་ཡོད་རེད། སྤྱིར་བཏང་གི་ཌོ་ཀུ་མེན་ཊ་རི་དང་དེ་ཚོ་ཚང་མ་ལ་འདི་སྔོན་མ་ལོ་རྒྱུས་ནང་འདུག་ད་ད་ལྟ་འདི The Island of the Doll ལབ་ཡས་འདི་མེག་སི་ཀོ་ནས་མི་གཅིག་མིང་ལ། ཨ་ནི་ཁོའི་གི་མིང་ལ་འདིར་བཞག Don Elian Santa Barbera ཁོ་རང་གི་མིང་རེད་ཤག་མི་འདི་ཨ་ནི་Don Elian ལབ་ཡས་འདི་སྤྱིར་བཏང་གི་དབྱིན་ཇི་ནང་ལ་Don Julian བྲིས་འདུག་ཡིན་ན་ཁོང་ཚོ་གི་པྲོ་ནའུན་སི་ཨེ་ཤན་འདི་མེག་སི་ཀོ་གི་པྲོ་ནའུན་སི་ཨེ་ཤན་འདི་ནང་ལ་ཨེ་ལི་ཡན་ལབ་འདུག་ཨ་ནི་Don Elian Santana ཁོ་རང་ཨ་ནི་གཞོན་གཞོན་སྐབས་ནས་ཨ་ནི་ནང་མི་ཚང་མ་བཞག་བྱས་མེག་སི་ཀོ་སི་ཊི་གི་ལྷོ་ཕྱོགས་ལ་བསྡད་འདུག་གོ་རོ། ནང་མི་ཚང་མ་གཡུག་བྱས། ཨ་ནི་ཁོ་ད་ལྟ་ཁོ་རང་ཚོ་གི་བསྡད་ས་འདི་ག་རེ་ཟེར། ས་ཆ་འདི་མིང་ལ་སོ་ཅི་མིལ་ཀོ་ལབ་འདུག་སོ་ཅི་མིལ་ཀོ། ད་དབྱིན་ཇི་ནང་བྲིས་སྟངས་བྱས་ན་ZO བྲིས་འདུག་ཛོ་ཇི་མིལ་ཀོ་བྲིས་འདུག་ཡིན་ན་ཁོ་ཚོའི་པྲོ་ནའུན་སི་ཨེ་ཤན་མེག་སི་ཀོ་ནས་སོ་ཅི་མིལ་ཀོ་ལབ་འདུག་འོ་འདི་ནས་ག་ས་ས་ཆ་འདི་ནས་ནི་ད་ལྟ་ཀེ་ནལ་འདུག་ད་ཨའི་ལེན་དཔེ་མང་པོ་འདུག་མེག་སི་ཀོ་འདུག་ལ། ཨ་ནི་ཕྱི་ལོ་1950སྔོན་འདུག་བ་རེད་འདུག་ཨ་ནི་ཨའི་ལེན་གཅིག་ཁོ་ཕྱིན་བྱས་པད་ཁོ་རང་ཨ་ནི་ཕྱིན་བྱས་ཨ་ནི་ནང་ཚང་མ་བཞག་བྱས་ཁོ་རང་གཅིག་པུ་ཕྱིན་བྱས་ཨ་ནི་ཨའི་ལེན་གཅིག་ཁོ་རང་ཨའི་ལེན་གཅིག་ལ་བསྡད་བྱས། ཨ་ནི་ཨའི་ལེན་འདི་ད་ལྟ་འདི་ཨའི་ལེན་འདི་གི་མིང་ལ་The Island of the Doll ལབ་འདུག་འོ་འདི་ས་ཆ་དེ་ལ་ཁོ་ཨ་ནི་གཞིས་ཆགས་འདུག་ད་ཁོ་རང་གཅིག་པུ་བསྡད་བྱས་མི་ཚེ་གང་ཚང་རོ་ཕ་གི་ལ། ད་ཁོ་རང་བསྡད་པའི་གི་ལོ་རྒྱུས་འདི་ནང་ལ་ཨ་ནི་ད་ལྟ་ཀེ་ནལ་ནི་ཡར་མར་འགྲོ་ས་ས་ཆ་མེན་པོའིན་འདི་ས་ཆ་གཅིག་གི་མིང་ལ་ག་རེ་ཟེར་མི་འདུག་སོང་། དུ་ཤི་ལོ། ས་ཆ་དེ་ལ་ཨ་ནི་ཁོ་ཚོ་འདི་བྱེད་ཀྱི་ཡོད་ཟེར། ཁོ་རང་གིས་ད་དུས་རྒྱུན་དུ་ད་ཨ་ནི་ཕ་གི་ཨའི་ལེན་དེ་ལ་བསྡད་བྱས་ཚལ་འདྲ་བོ་བཏབ་བྱས། ཨ་ནི་འདི་འདྲ་འདྲ་བོ་ཅིག་ཙག་ཙིག་བཏབ། ཨ་ནི་འདི་ཕ་གི་ལ་བཙོང་ག་ཕྱིན། འདི་འདྲས་བྱས་བྱས་ཁོ་བར་དུ་ལ་འདི་འདྲས་མི་ཚེ་འདྲ་བོ་ཞིག་སྐྱེལ་བྱས་བར་དུ་ལ། ད་གང་ལྟར་འདི་འདྲས་ཅིག་སྐབས་ལ་ཨ་ནི་ ཉི་མ་གཅིག་ཁོ་ད་ལྟ་ཀེ་ནལ་དེ་ལ་ཨ་ནི་ཉ་ཟིན་ག་འགྲོ་འདུག་ཉ་ཟིན་ག་འགྲོ་དུས་སྒང་ལ་ཨ་ནི་བུ་མོ་གཅིག་གིས་བུ་མོ་གཅིག་ཆུ་ནང་ཐིམ་བྱས་ཤི་ཡིན་ཟེར་བ། ཤི་དུས་སྒང་ལ་ཨ་ནི་ཁོས་ཀྱིས་དེ་ནས་ནི་འདི་མཉམ་པོ་ལ་གུ་རི་ཡ་གཅིག་གི་སྒང་ལ་ཆུ་སྒང་ལ་ལྷེང་ནས་བསྡད་འདུག་བ། དེ་ནས་གུ་རི་ཡ་དེ་ཁོས་ཀྱིས་ད་གུ་རི་ཡ་དེ་ཡ་ཁྱེར་བྱས་ཨ་ནི་ཁོས་ཀྱིས་ཡ་ཁོ་རང་ཨའི་ལེན་ནང་ལ་ཁྱེར་བྱས་ད་དེ་འདི་ལས་ད་ཁོང་ཚོ་གི་mark of respect ཨ་ནི་ག་ས་སོལ་ལ་ཨེ་པིས་མེན་ཊི་བྱེད་ཡ་ཆེད་དུ་ཨེ་པིས་བྱེད་ཡ་ཆེད་དུ་རོ། ཁོང་ཚོ་གི་འདི་བྱེད་དོ། ད་ཁ་ཤས་ཀྱི་ད་ག་ལོ་མི་གྲོངས་མཁན་གྱི་སེམས་ཀྱི་ནང་ལོགས་ལ་ཡ་རྣམ་ཤེས་ཡོད་རོ། རྣམ་ཤེས་འདི་ལ་ཡ་འདི་བྱེད་ཡ་ཆེད་དུ་རོ། སོ་སོ་ལ་གནོད་པ་མ་སྐྱེལ་བ་བྱས་ཨ་ནི་ཕར་ཕྱོགས་ལ་ཡ་འདི་བྱེད་ཡ་ཆེད་དུ། ཨ་ནི་འདི་ཌོལ་འདི་གི་ད་ལོ་རྒྱུས་འདྲ་བོ་ཅིག་རེད་ཤག་ཁོ་རང་གི་མི་ཚེ་ཧྲིལ་བོ་དེ། ཨ་ནི་འདི་ཌོལ་འདི་ཁོས་ཀྱི་བདག་པོ་རྒྱབ་བྱས་དེ་ནས་ནི་ཁོས་ཀྱི་ཌོལ་ཨ་ལེ་པེ་གོ་ད་པད་ཁོ་ར་བསགས་རྐྱང་བྱས་བསགས་རྐྱང་བྱས་ག་བ་འགྲོ་ནས་ཀྱི་ཨ་ནི་མཚམས་མཚམས་འདི་འདྲས་ཆུ་སྒང་ལ་ཀེ་ནལ་འདི་ནང་ད་ཁོ་ཡར་འགྲོ་མར་འགྲོ་པུ་ར་གྲུ་གཟིངས་ནང་རོ་ཨའི་ལེན་ནང་བསྡད་རོ་ཁོ་རང་གཅིག་པུ་རེད་འདུག་ཨ། ཨ་ནི་གྲུ་གཟིངས་ཡར་འགྲོ་མར་འགྲོ་བྱེད་དུས་པད་གུ་རི་ཡ་རྙིང་པ་འདྲ་བོ་དང་ག་འདྲས་རག་ན་ཀྱི་ད་ཨ་ལེ་པེ་གོ་ཚང་མ་སྒྲུག་རྐྱང་བྱས་ཨ་ནི་ཁོས་ཀྱི་ཁོ་རང་གི་ནང་གི་གཡས་གཡོན་ཚང་མ་ད་ཁོ་རང་གི་ཨའི་ལེན་འདི་ནང་ལོགས་ལ་ཡ་ཐག་གིར་ཚང་མ་ཁོས་ཀྱི་ད་ཀ་ལེག་བྱེད་བྱས་ཨ་ནི་ཧེང་ཨོན་བྱེད་ནས་རོ། གུ་རི་ཡ་ཚང་མ་བཏགས་རྐྱང་བྱས་བཏགས་རྐྱང་བྱས་དེ་ནས་ཁོས་ཀྱི་ད་དུང་ཁོའི་སེམས་པའི་ནང་ལ་འདི་སླེབས་ནས་ད་ག་ལོག་ད་ཀ་ལེག་ཤན་གྱི་ཨིན་ཊ་རེསི་འདི་སླེབས་བྱས་ཨ་ནི། འདི་བྱེད་ཀྱི་ཡོད་ཟེར། ཁོས་ཀྱི་གད་སྙིགས་དང་ཚང་མ་ནི་སྔོག་ནས་པད་ཨ་ལེ་པེ་གོ་རྐང་པ་ཡིན་བྱས་ནས་རྐང་གཅིག་རྐང་པ་ཡོད་རྒྱུ་ལག་པ་མེད་རྒྱུ་འདི་འདྲ་ཡིན་ན་པའི་མགོ་གཅིག་པུ་ཡིན་ན་འདི་འདྲ་ཡིན་བྱས་ནས་ཡར་སྒྲུག་བྱས་གང་ལྟར་ཁོས་ཨ་ལེ་པེ་གོ་རིགས་འདི་གཙང་མ་པད་ཁོ་རང་ཁོས་ཀྱི་ཨ་ནི་ཨའི་ལེན་འདི་ལ་བཏགས་བྱེད་དུ་ཁོ་རང་ནང་དང་ཚང་མ། ཨ་ནི་འདི་ནང་ནས་ཨའི་ལེན་གུ་རི་ཡ་གཅིག་ཁོ་རང་གི་དམིགས་བསལ་གྱི་དགའ་མོས་བྱེད་ས་ཞིག་འདུག་ད་འདི་སྙིང་རྗེ་བོ་ཟེར་མཁན་མི་འདུག་ཞེད་སྣང་ཚ་བོ་ཞིག་འདུག་བ། དགའ་མོས་བྱེད་ས་ཞིག་འདུག་ཨ་ནི་གང་ལྟར་འདི་ལ་ཅིག་རྣམ་ཤེས་དང་འདི་མང་པོ་ཅིག་ཡོད་ས་རེད་བ། ད་ཁོ་རང་གི་ད་རེ་སི་པེག་ཆེད་དུ་ཡིན་ན་ཁོ་རང་གི་འདི་ནང་ལོགས་ལ་ཡང་ཁོ་རང་གི་བཤད་བཞག་རྒྱུ་འདི་འདྲ་ཡང་རྣམ་ཤེས་ཀྱི་ཐོག་ལ་སྐད་བཤད་བཞག་རྒྱུ་འདི་འདྲ་ཅི་ཡང་མཐོང་ཡ་མི་འདུག་ར་བ། ཡིན་ན་ད་བེས་འདི་འདི་འདྲ་རེད་ཤག་ཨ་ནི་འདི་འདྲ་ཀ་ལེག་བྱས་བྱས་བྱས། དེ་ནས་ཁོ་སྤྱི་ལོ་2001ལ། 2001ལ་ཨ་ནི་ཁོ་རང་གྲོངས་ཤག་གྲོངས་དུས་སྒང་ལ་སྤྱི་བཏང་གི་བེས་དེ་ཧར་ཊི་ཨེ་ཊེག་སྒང་ཡིན་ས་རེད་བ། ཅེག་བྱེད་དུས་སྒང་ལ་མེ་ཌི་ཀལ་ལི། ཡིན་ན་ཁོ་གྲོངས་ས་དེ་ཕ་གི་བུ་མོ་ཤི་ས་དེ་རང་འཇགས་དེ་ལ་ཤི་འདུག་ཨ། ཁོ་ཆུ་ནང་ལ་ད་ག་རང་ཆུ་ནང་ལ་ཁོ་རང་ཁོ་ཤི་འདུག་ཨ། འདི་འདྲ་བྱེད་དུས་ག་ད་རྗེས་ལ་ཨ་ནི་ཁོ་རང་ཚོ་ནང་མི་རྒྱུད་དང་འདི་འདྲ་བྱེད་བྱེད་ཨ་ནི་སྐད་གྲགས་ཆེན་པོ་ཆགས་ཡ་དེ་འདི་ཨའི་ལེན་འདི་སྐད་གྲགས་ཆེན་པོ་ཆགས་ཡ་དེ་སྒྲུང་འདི་འདི་འདྲ་སླེབས་ཤག་གང་ལྟར་ཨ་ནི་མར་སྔོག་ཡོང་དུས་སྒང་ལ་ད་དེ་གི་ལོ་རྒྱུས་དེ་མར་དེད་ཡོང་དུས་སྒང་ལ་ཨ་ནི་གྲོངས་ཚར་དུས་སྒང་ལ་གྲོངས་ས་དེ་ད་ག་རང་བྱས་ཨ་ནི། ག་ལེ་ག་ལེ་ག་ལེ་ཊུ་རིསི་དང་དེ་ནས་མི་མང་པོ་གི་ལོ་ཀལ་ཊེ་ལི་བི་ཞན་ཚང་མ་གི་དེ་འདྲའི་ཧ་གོ་བྱས། ཨ་ནི་འདི་ཨའི་ལེན་འདི་སྐད་གྲགས་ཆེན་པོ་ཆགས། དེང་སང་ད་ཊུ་རིསི་སེན་ཊར་ཨེ་ཊེག་ཤན་པི་ལེ་སི་ཆགས་འདུག་ཨ་ནི་འདི་ནང་ལོགས་ནས་ཡ་འདི་འདྲས་འདི་འདུག་གོ་སི་བ་སི་ཊར་གོ་སི་ཆེ་སི་ཊར་འདི་འདྲ་འདུག་འདི་འདྲའི་གི་གདོན་འདྲེ་སྒང་ལ་སློབ་སྦྱོང་བྱེད་དེ་ཡིན་ཏེ་འདི་འདྲའི་མང་པོ་ཅིག་ཕྱིན་བྱས་བརྟག་དཔྱད་མང་པོ་བྱེད་དུས་སྒང་ལ་འདི་ནང་ལ་དངོས་གནས་ད་རྣམ་ཤེས་ཡོད་པ་དང་མཐོང་རྒྱུ་འདི་འདྲའི་དཔེ་མང་པོ་བྱུང་ཤག་ཨ་ནི་ཁོང་ཚོའི་མཚན་ལ་ཕྱིན་བྱས་ཨ་ནི་འདི་ད་ཊི་ཝི་བཙུགས་བྱས་ཨ་ནི་ནང་ལོགས་བལྟས་བྱས་འདི་ནང་ལ་ཨ་ནི་གུ་རི་ཡ་དེ་ཚོ་གློག་འབར་ཡ་འདྲ་བོ་དང་དེ་གཅིག་འདྲ་མི་འདྲ་སྐད་ཆ་བཤད་རྒྱུ་དང་ཚང་མ་འདི་བྱས་འདུག་རོ། འདི་འདྲས་ཀྱི་བེད་ཁོ་རང་ཧོན་ཊེཌ་རེད་དོ། ཧོན་ཊེཌ་དབྱིན་ཇི་གི་བེད་འདི་ནང་ལོགས་རྣམ་ཤེས་ཀྱི་བེད་ཁོ་རང་འདི་བྱས་བཞག་རྒྱུ་རེད་དོ། ཨ་ནི་འདི་ནང་ལ་ད་ལྟ་གུ་རི་ཡ་གི་སྐད་ཆ་བཤད་ནང་ལ་གུ་རི་ཡ་གི་སྐད་ཆ་བཤད་རྒྱུ་དཔེ་མང་པོ་སྐད་ཆ་གཙང་མ་དེ་འདྲ་གོ་འདུག་ཁ་ཤས་མང་པོ་ཊུ་རི་སི་དེ་འདྲ་I want my doll ལབ་ཡ་བྱུང་འདྲ་ད་མེག་སི་ཀན་གྱི་སྐད་ནས་སི་པེ་ནིཤ་དང་དེ་སྐད་ནས་ཨ་ནི་ངའི་ཌོལ་ཁྱེར་ཤོག་ལབ་ཡ་འདྲ་བོ་དང་དེ་འདྲའི་སྐད་ཆ་དེ་འདྲ་གོ་གི་འདུག་མང་པོ་གོ་ཤེས་ཀྱི་འདུག་ཨིན་ཇི་འདུག་ག་ལ། ད་ཁོའི་གི་ནང་གི་ནང་ལོགས་གང་ཚང་ཕྱི་ལོགས་ཨའི་ལན་ཡོངས་དེ་སྒང་ལ་ཤིང་སྡོང་དང་ག་བ་ལྟ་ནས་ཚང་མ་ཨ་ནི་གུ་རི་ཡ་རྐྱང་རྐྱང་བཏང་ནས་ཁོས་ལོ་50་དཀའ་ལས་རྒྱག་ཤེས་གང་འདི་དེ་མ་ཤི་བར་དུ་ཁོས་གི་དེ་དཀའ་ལས་རྒྱག་ཤེས་རོ། ཨ་ནི་ཊུ་རིསི་གི་ད་དེང་སང་ཊུ་རིསི་གི་ག་རེ་བྱེད་ཡོད་ལབ་ན་ཕ་གི་ལ་འགྲོ་ན། ཨ་ནི་ཁོང་ཚོས་ཀྱི་དྲན་རྟེན་ཆེད་དུ་གུ་རི་ཡ་འཁྱེར་ནས་ཨ་ནི་གུ་རི་ཡ་ལྟ་ཡ་དང་འདི་འདྲས་ཅིག་འགོ་བཙུགས་འདུག་ཨ། དེ་བྱེད་དུས་ག་ལ་ད་དུ་ཕ་གི་དེ་ཊུ་རིསི་ག་ལ་ག་ཙམ་སླེབས་ཀྱི་འདུག་སྐད་གྲགས་ཆེན་པོ་འདྲ་བོ་ཆགས་ནས་ཨ་ནི་མུ་བི་འདི་འདྲས་མང་པོ་བཟོས་ཤག་མེག་སི་ཀན་གྱི་མུ་བི་འདི་འདྲས། འོ་འདི་འདྲ་འདྲ་བོ་བཟོས་ཤག་ད། འདི་གི་བར་དུ་ལ་ལོ་རྒྱུས་ཁོས་ཀྱི་འདི་བར་དུ་ལ་ལོ་རྒྱུས་འདི་ནང་ལ་ད་བུ་མོ་འདི་སུས་བསད་རེད་ལབ་ཡ་ཅིག་གང་འདི་སས་པེན་སྒང་ལ་རེད་ཤག་སུ་གང་གི་ད་ཁོ་མ་གཏོགས་ཧ་གོ་གི་ཡོད་མ་རེད། ད་སན་ཏ་ན་ཇུ་ལི་ཡན་རོ་ཌོན་ཨི་ལི་ཡན་གྱི་མ་གཏོགས་ཧ་གོ་གི་ཡོད་མ་རེད། ད་སུ་ཁོས་བསད་ཡིན་ན་རེད། ད་ཁོ་རང་དེ་ལ་ཤི་ཡིན་ན་བུ་མོ་འདི་ཤི་ཡིན་ན་ད་འདི་སུ་གང་གི་ཤེས་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་ནང་མི་བཤད་ཚུལ་ལྟར་ན་ད་འདི་ལ་ཡང་མིན་ན་ཁོ་རང་གི་ད་ག་སེམས་ཀྱིས་བཟོས་བཞག་རྒྱུ་རེད་ལབ་ཡོད་རེད། ད་ནང་མི་འདི་ཚོ་གི་སྤུན་ཀྱག་དང་འདི་ཚོ་སྐད་ཆ་ཞིག་ཡར་མར་རྩད་གཅོད་བཏང་དྲིས་ཡོང་དུས་སྒང་ལ་ཁོ་རང་བཟོས་ཡིན་རྒྱུ་རེད། ཡང་མིན་ན་ནི་འདི་ག་ས་དངོས་གནས་ཤི་བ་ཡི་ཤི་ཡོད་པ་ཡིན་ན་ནི་རོ་འདོན་ཡ་མི་འདུག་ལབ་ཡ་འདྲ་བོ་དང་། ད་འདི་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། བར་དུ་ལ་དཔེ་མང་པོ་སྐད་གྲགས་ཆེན་པོ་ཆགས་རེད། ད་ནིའུ་སི་དང་འདི་འདྲའི་ནང་ཉི་མ་བྱེད་དུས་སྒང་ལ་ད་མཐའ་སྡོམ་འདི་གང་ལྟར་འདི་དེ་ལ་དངོས་གནས་ཁོ་རང་ད་དཔེ་རྣམ་ཤེས་ཡོད་པ་དང་ཨ་ནི་ཅིག་ས་ཆ་འདི་འཚུབ་པོ་ཞེ་པོ་ཅིག་ཡིན་པ་གི་ཨ་ནི་མཚན་ལ་ཞེད་སྣང་ཚ་བོ་ཡོད་པའི་གི་མང་པོ་ཅིག་མཐོང་ཡ་དང་གོ་ཡ་དང་དེ་འདྲ་མང་པོ་འདུག་ཨ་ནི་འདི་ཚོ་ད་ལྟ་འདི་ནང་ལ་ལྟ་ཡ་ཡོད་རེད། རྣམ་པ་ཚོ་གཞན་པ་དེ་འདྲའི་ནང་ལ་ལྟ་ཡ་ཡོད་རེད། ད་གང་ལྟར་འོ་དེ་འདྲ་རེད་ཤག་ཁོ་རང་གི་ལོ་རྒྱུས་མདོར་བསྡུས་དེ་ཁོ་རང་ལོ་2000་གི་ཞི་དུ་ལོ་50་ཁོས་ཀྱི་ད་གང་ལྟར་ཨ་ལུ་པེ་ཀོ་བསགས་བྱས་ཁོ་གི་དེ་ལ་འདི་སྐད་ཤེར་བ་ཡིན་ན་ཁོ་མི་གཅིག་ཁེར་རྐྱང་གཅིག་གི་མི་ཚེ་གང་ཚང་ཨའི་ལན་གཅིག་གི་ནང་ལ་མི་གཅིག་རང་གཅིག་གི་ཨའི་ལན་ནང་སྐྱེལ་དེ་ཚོ་ཡ་མཚན་དང་ཨ་ནི་མི་དངོས་གནས་ག་ལབ་ད་བསམ་བློ་བཏང་སྟངས་དང་ག་ལབ་ད་དེ་འདྲ་དེ་ག་ཟིག་གི་ཐག་ཆོད་གི་ཡོད་པ་དང་ཅིག་ཡ་མཚན་ཅིག་ཆགས་ཀྱི་ཡོད་ས་རེད་དེ་རེད་བ། འོ་དེ་འདྲ་འདྲ་བོ་ཅིག་ད་ད་རིང་གི་སྒྲུང་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ངེད་ཀྱི་འདི་མཉམ་པོ་མཉམ་པོ་ལ་འདི་ཡོད་རྣམ་པ་ཚོ། ད་ཞུ་ག་ལེ་ག་ལེ་དུས་ཚོད་ཡག་པོ་རག་སོང་ན་ཨ་ནི་ཡང་གཞན་པ་དེ་འདྲས་ག་ས་ཡ་མཚན་བྱུང་རྒྱུ་དེ་འདྲས་འཛམ་བུ་གླིང་གི་ནང་ལ་ཡ་མཚན་བྱུང་རྒྱུ་དེ་འདྲས་ཀྱི་སྐོར་ལ་ཡང་དེ་འདྲས་བཤད་འོ་བསམ་གྱི་འདུག་ར། ད་འདི་མི་མང་གི་ག་ག་གི་ཨིན་ཊ་རེསི་དང་འདོད་པ་ག་ཚད་འདུག་འདི་ལ་བལྟས་བྱས་ཨ་ནི་རྣམ་པ་ཚོ་ཞུ་འོ་བསམ་སོང་། འོ་དེ་འདྲའི་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི་ངེད་ཀྱི་ཅེ་ནལ་ལ་ཨ་ནི་རྣམ་པ་ཚོ་གཟིགས་པ་འདི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་བྱ་བ་ལམ་འགྲོ་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་གི་ཨ་ནི་སྨོན་ལམ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།